ང་སྐད་ཀ་ཡིན་ན། Subscribe phone and འདི་ལ་བྱེད་ཡ་ག་རེ་ཟེར། སོ་མོ་ཟླ་བ་ཟླ་བ་འདི་བྱེད་ཡ། ཨ་ནི་ཐུགས་རྗེ་ཆེ། Danke. Subscribe. Subscribe you phone སོ་མོ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་རང་ཚོ་ངའི་སྐྲ་འདི་ལ་ཏིས་ཁྱེད་ཚོ་ལོ་ཞིག་མཐོང་གི་འགྱུར་ད། སྐྲ་ཅིག་འདི་ངའི་གྲུམ་རྗེས་ལ་ར་ཊི་ཊེལ་གང་ཤོག་ར། ད་དེ་རིང་ག་ཅིག་བརྙན་ཐུང་འདི་བསྟན་པ། ངས་ག་ཅིག་ཨ་ཅག་ག་ཅིག་བུ་ཡོད་ར། ལོག་པ་ར་ལམ་སང་དེ་ཆ་ཟེར། མེ་ཀ་བོད་བྱུག་རྒྱུ་རུ་ཐོན་ཆ། ཨ་ཅག་ག་ཅིག་བུ་ལོ་7་ཟིན་རེད་ཡ། ཨ་ནི་ཁོ་ག་ཅིག་ཁ་ལོག་རེད། ང་ཚོ་ཡིན་ན་ད་བར་ཐ་ཌེ་ལས་ར་གི་བུ་སྟག་འོ་འདི་ག་ཅིག་སེ་ལེ་བྷི་རེ་ཤན་འགྲོ་དེ་ག་ཅིག་ཅིག་ད་ཁོ་རང་གི་སྙིང་རྗེ་ཆུང་ཆུང་ར་ཨེ་འདྲ་འགྲོ་ཞིག་ལ་ས། ཁོ་ང་ཡུ་ཊུབ་སུ་ཡོད་ཧ་གོ། ནང་ལ་ཊི་ཝི་འགྲོ་ན་ལྟ་དུས་ཙམ་པ་ལ་ཡ། སོ་མོ་ད་འགྲོ་ཁྱོད་ཊི་ཝི་ནང་མཐོང་སྟ་ཡིན་ལེར་དེ་ར་ཡོད་དེར། ང་གཉིས་བི་ཌི་ཡོ་མཉམ་དུ་བཟོས་འགྲོ་ལ་ནི། ཁོ་ཕ་ཕྱི་རྒྱལ་སྐྱེ་རྒྱུ་རེད། ཕྱི་རྒྱལ་དེ་འོ་རེད། ང་རྒྱ་གར་ཡོད་ར། འོ་འདི་ཨ་ནི་ཁོ་གི་ད་ཁོ་རང་གི་རི་ཀུ་ཨེ་སི་བྱེད་རྒྱུར་ད་དེ་ང་ཚོ་བི་ཌི་ཡོ་བརྒྱབ། ཨ་ནི་མ་ང་ལ་བསྐུར། ངེད་ཀྱི་ཡུ་ཊུབ་ནང་ཡ་བདག་དེ་བྱས་འདི་ག་རེ་ཡུ་ཊུབ་ནང་བདག་དང་ལེན་ཡོད། ཁོ་རང་གི་རི་ཀུ་ཨེ་སི་བྱེད་རྒྱུར་ད་ངས་ཨེ་འདྲ་ཡང་ཨེ་འདྲ་མ་ལབ་མ་འདུག་ག་རེ་པེ་ཤ་ར་ཡ་དེ་འདུག་སྤུ་གུ་ཆུང་ཆུང་ག་ཅིག་སྤུ་གུ་ཆུང་ཆུང་བི་ཤ་མི་འདུག་བི་ཌི་ཡོ་བཟོས་ཤིག་འགྲོ་མ་ལབ་ལོ། འོ་འདི་ད་ངས་ཁོ་རང་གི་ལ་རྒྱོ་དེ་བི་ངས་འདི་ཆུ་ར། ཁ་ར་ཀི་ལིབ་དེ་བི་ལུ་ར་བ་ལ། ཨ་ནི་འོ་འདི་ད་དེ་རིང་བརྙན་ཐུང་འདི་གང་ཚ་འོང་འགྲོ་ཅི་ཡིན། ད་ངས་ཁ་རེ་ཨ་ཅག་ཅིག་བུ་ར་ཡ། བར་ཐ་ཌེ་སྐྱེས་སྐར་ག་འདྲས་འགྲོ་ཅིག་བར་ཐ་ཌེ་སེ་ལེ་བྷི་རེ་ཊི་ག་འདྲས་བྱེད་ཤག་ཊའིབ་འགྲོ་ཅི་ཡ། ཨེ་འགྲོ་ཅི་ཡིན། ཨ་ནི་འདི་མཉམ་དུ་ད་ང་ཞིན་ཚང་ལ་ཞིན་ཚང་སོ་མོ་ཟླ་སྒྲོན་ཁྱོད་རང་ལ་དཔེ་དགའ་པོ་ཡོད། ཨ་ནི། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཞན་པ་ཁ་ལོ་རེད། Wish you a very very happy birthday. ཨ་ནི་ཞིན་ཚང་གི་བུ་སྟག་སྐྱིད་པོ་ཡོང་བའི་རེ་བ་ཡོད། ཨ་ནི་སོ་མོ་ངོས་ནས་ཁྱེད་རང་ལ་རྔན་པ་ཆེ་ཤོས་འདི་ཡུ་ཊུབ་བི་ལོག་འདི་ཡིན་ད་ལོ། ཁ་ཅིག་ལབ་ན་བི་ལོག་འདི་ཁྱོད་རང་ཆེན་པོ་ཆགས་ནས་མཇུག་མ་ཁྱོད་རང་སྤུ་གུ་ལ་བི་མ་སྟོན་ཡོད་ད། ད་ངས་ཚང་མ་ལ་ཡོད་འགྲོ་ལབ་ར་ཁོ་ལ་ཡོད་འགྲོ་མ་ལབ་ར། ངེད་ཀྱི་ངོས་ནས་རྔན་པ་ཆེ་ཤོས་འདི་ཡོད་མ་རེད། འདི་ཡིན་པ་ད་ལྟ་ཁ་རེ་བི་ལོག་དེ་ག་རང་ཡིན། ཨ་ཕ་ང་ཚེ་པ་ཡིན་འདྲ་ཚེ། བི་ལོག་དེ་ག་རང་ཡིན་ར་ཡ་ཁ་རེ། མཇུག་མ་ངས་ལ་ས་ཁོ་ར་ཆེན་པོ་ཆགས་ཁོ་རང་སྤུ་གུ་འགྲོ་ལས་སྟོན་འགྲོ་འདི་ཕ་ཏུ་ལི་ར་ཡ་དེ་ར་ད་འོང་འདི་ཡིན་ད་ར། ཡིན་ནས་ཁོ་ང་ལ་ཁ་ལ་སི་ལ་རྔན་པ་ཁྱོད་ར་རྔན་པ་སྤྲད་མ་ས་ལ་སི་ང་ལ་ཡ། རྔན་པ་ཆེ་ཤོས་ད་ག་ར་ར་ད་ཁོ་ཏེ་ཡིན་ཅེ་ལོ་7་ཡོད་དུས་གོ་ཚུགས་མ་ར་ཡིན་ཅེ། འོང་འདི་ཡིན་ཏེ། རྔན་པ་ར་ཡ་འདི་སྟོན་ད་ར་ག་ཏོ་བར་ཆེ་ཤོས་ད་རང་ཚོ་མཐོང་གི་ཡོད་ཀྱི་རེད་ཡག་པོ་ད་ད། རུ་པིས་50་ཁྲིད་ད་ཡ་པོ་ཀི་མོན། ད་ལྟ་ཆུང་ཆུང་ཡིན་དུས་ཙམ་པ་ལ་ར། དེ་ཚོ་རྫུན་མ་ར་ཡ་དེ་སྒོར་མོ་50་ལ་ར་ཡ་ག་ཚོད་རྐང་50་ལ་ཕལ་ཆེར་རྐང་10་རེ་སྐར་10་རེ་ཅིག་འདུག་ཡ་ནང་ལོགས་ལ་ངས་ཁ་ཕྱེ་ནས་ལྟ་ཡིན་པ། འདི་དེ་རྒྱུ་ཆ་ག་འདྲས་འདུག་ལྟ་ཡ་ཆེད་དུ་འདི་ཅིག་ཉོས་པ། ད་འདི་ལ་གོལ་ཌེན་ཅིག་འདུག་ར་ཡ་ཚོན་ཁྲ་གསེར་མདོག་ཞིག་འདུག་འོ་འདི་བི་ཉོས་ཡིན་པ་རྗེས་ལ། འདི་མཐོང་ར་མ་དགའ་ནི་ཁོ་ར་ཡ་ཕག་ཚ་བར་གྱུར་ང་ལ་ག་དུས་ར་ཡིར་ས། ནི་ཁ་རེ། རྗེས་ལ་ང་རྒྱ་གར་ཡོང་ལེ་ལེ་ཕོ་ཏོ་སྒུག་རེད་ཁ་རེ་ལ་སྙིང་ཁྱོད་ར་ཡ་བསྐུར་དགོས་ལ་ཡིན་པ་ཡ། འོན་ཏེ་ཨ་ནི་འདི་གཅིག་བྱས་ར་ཨ་ནི་འདི་གཅིག་ད་ཆུང་ཆུང་ཡིན་དུས་ཙམ་པ་སྟོན་ཡར་ད་ང་ཚོ་ངའི་རོགས་པ་ཅིག་ཨ་ཅག་ཅིག་སྤུ་ཡོད་ར། ཁོ་ཚོ་ལ་བི་ཆུང་ཆུང་འདི་སྟོན་རོགས་ཨ་མ་ཤི་མ་ཤི་ཉོས་ཅུས་ལ་སྟ་ར། ཆག་པ་ཆག་པ་དེ་ལ་ཕྱི་རྒྱལ་ལ་འདི་དངོས་གནས་འདི་ཨེ་འདྲ་གོང་ཆེན་པོ་འདུག་ཡ། སྒོར་མོ་ག་ཚོད་རེད། སྒོར་མོ་40་སྤྲད་ཡིན་འགྲོ། སྒོར་མོ་100་སྤྲད་ཡིན་ལ་ཡ་འགྲོ་འདྲ་རེད་ད་ཡ། ཁོ་ཚོ་སྒོར་མོ་1་ཁོ་ར་ང་ཚོ་རྒྱ་གར་ལ་སྒོར་མོ་100་བརྒལ་ཡིན་ར་ཡ། འོ་དེ་རྒྱ་གར་ལ་ཨ་མ་གོང་ཁེ་བོ་ཡོད་ལ་ཆག་པ་འོ་ར་ཉོས་ར་རྗེས་ལ་ད་ཡ་ཡ་སྤུ་ཡ་ཡ་ལོང་ད་ཕལ་ཆེར་ལོ་9་10་འགྲོ་རེད་ཡ། ལོ་9་10་འགྲོ་ལེར་ད་ལ་ཡ་ཇོ། འདི་དངོས་གནས་མ་རེད་ཤག་འདི་རྫུན་མ་རེད་ཤག་ཁྱེད་ཚོ་གོ་ཏོ་ཡོད་ཤག་ལ་ཡ་ཇོ། ད་འོ་འདི་ད་ལྟ་ཞིན་ཚང་ངའི་ཨ་ཅག་བུ་འདི་ལོ་ད་ལྟ་ཤི་ནས་ལོ་7་ཆགས་ཡོད་དུས་ར་ཡ། ཁོ་ཧ་ད་ངའི་ཨོ་རི་ཇི་ནལ་ཌུབ་ལི་ཀེ་ཊི་འདི་ཁྱེད་ཧ་གོ་འགྲོ་བསམ་གྱི་མི་འདུག་ཡ། འོ་འདི་གི་འདི་ཆེན་པོ་ཧ་ས། འདི་ཉོས་ར་འདི་ལྟོས་ར་ཁོ་ར་ལ་ཨ་མ་དཔེ་དགའ་ཞིག་མི་འདུག་ཨ་ནོ་འདི་ད་ཁོ་ལ་ད་ལྟ་གོ་ཏོ་ཡོད་ནི་འདི་རུ་སྤྲད་ད་ཆུང་མ་ཁོ་བི་གོ་ཚོད་རྫུན་མ་རེད་ཤག་འགྲོ་ལ་དུས་ཨ་ནི་ཚ་ད་ར་ནི་བྱེད་ཡ་ཡོད་མ་ར་ཡ། འོང་འགྲོ་ཞིག་ཨ་ནི་རང་ཚོ་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ཨ་ནི་ཀོ་ཅི་གལ་སྲིད་རང་ཚོ་འདི་བརྙན་ཐུང་འདི་འདི་ག་སྤོ་ཏོ་གཟིགས་པ་ར་ཅིག་ནར་ད་ར་ཡ། ཨ་ནི་འོ་ལ་ཁོ་ལ་ཧེ་པི་བར་ཐ་ཌེ་ལ་འཁྲིད་རོགས་བྱ་ལོ། ལགས་སོ། ཨ་ནི་གཟིགས་གཟིགས་བྱེད་ད། ད་འདི་ནས་ཡ་བརྙན་ཐུང་འདི་ངའི་ཨ་ཅག་ཡི་རྒྱལ་རེད། ངའི་ཨ་ཅག་རྒན་པ་ཡོད་ར། མོ་གི་འདི་ལ་ཧ་ས། ཁོ་རང་མཉམ་དུ་ཡོད་དུས་ཙམ་པར་ངའི་ཨ་ཅག་གི་བརྙན་ཐུང་ང་ཚོ་རྒྱལ་རེད། ཨ་ནི་སྐད་འདི་ཚང་མ་ངའི་ཨ་ཅག་དང་ངའི་ཨ་ཅག་གི་བུ་རང་ག་ཅིག་རེད། ལགས་སོ། སྤྲོ་ཡོད་རེ་བ་ཡོད། ད་ལྟ་ང་ཚོ་འདི་པར་རྒྱག་ཨ་ནི་ང་ཚོ་ཁྱེད་རང་ལ་བསྐུར། ཨ་ནི་ང་ཚོ་ཡུ་ཊུབ་ཟེར། ཨ་ནི་ང་ཚོ་ཡུ་ཊུབ་ནང་མི་ལྟ་དགོས་ད་རེད། ཨ་ནི་ང་ཚོ་ན་ཅིག་ཏུ། ཊི་ཝི་ནང་དུ་མི་ལྟ་གོ། ཨ་ཕ་ཅེ་ད་ལྟ་ཅེ་མཐོང་ཡོད་མ་རེད། ཁྱེད་ཚོ་ཁ་ལག་ཟ་དེ་ར། མཆོད་པ་ཕུལ་ཡིན་པས། བྱམས་པ་ཅེ་ད། མཆོད་པ་ག་འདྲ་ཕུལ་དགོས་རེད། ཆ་ཤས་གནང་གོ། ཨུམ་པ་ཨའོ། ཨུམ་ཨའོ། འདུས་མ་བླ་མའི་ཆོས་སྐུ་རིན་པོ་ཆེ། བཀོད་པ་བླ་མའི་བྱ་སྤྱོད་རིན་པོ་ཆེ། དམ་ཆོས་རིན་པོ་ཆེ། བསྟན་པ་བླ་མའི་བྱིན་མཐུ་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་གནང་གོ། ཞལ་ལག་མཉེས་པོ་གནང་གོ། འདི་ཕུལ་ར། མཆོད་པ་འདི་ཕུལ་ར། ཚང་མ་སྟོན་ད། ཚང་མ་སྟོན་ཡོང་། ད་གིན་སྟོན་ཚར་ཡ་མ། ད་ཁྱེད་རང་ཁ་ལག་ཟ། ཁ་ལག་ཞིམ་པོ་འདུག་དེ་ད་སང་ཉིན་ཁོ་ཁྱེར་བྱེད་དུ་ལ། ཞིང་ཚང་གི་བར་ཐི་སློབ་གྲྭ་ལ་མ་ཕིན་ཁྱེར་བྱེད་དུ་ད་མ་ཕིན་བཟོས་དེ་ཡོད། ཨ་ནི་བེ་ཀིང་མ་ཤིན་ཡོད་དེ་ཚོ་བྱས། སློབ་གྲྭ་དང་བུ་གསོ་ཁང་དེ་ཚོ་ལ་ཨ་ནི་ཁྱེར་དགོས་དུས་ཨེ་འདྲས་འདུག་པེ་ཀེ་ཊི་ཉོས་ན་ཡག་པོ་འདུག་གོང་ཁེ་པོ་འདུག་དེ་ན་ཨིན་སི་ཊྲག་ཤན་སྤྲད་འདུག་འདི་འདྲ་རང་བྱས་རེད། དེ་ངའི་མ་ཕིན་དཔེ་ཞིམ་མདོག་ཆགས། དཔེ་གཅིག་དེ་དེ། སང་ཉིན་ཞིང་ཚང་གི་བུ་ཞིག་དང་བར་ཐི་ལོ་7་ཟིན་རེད། སྒམ་པོ་7། ཁོ་ཅིག་གིཕ་ཊི། དེ་ཀུ་ད། Happy birthday. ཀི་ཤན་ཁོ་ཡར་ལོ་པར། ལོ་པ་ད་ཤིན་ཐང་ཡི་ལོ་པ་ད། མ་ཚེ་རི་ལོ་པ་ད། མིག་ལྟ་ད་དང་པོ་ཤིན་ས། ཨ་མ་ཉོས་ཡིན། ཨ་མ་ཚེ་རིང་ཉོས་ཡིན་འདི། འདི་ཚོ་དེ་ཁོ་རང་ཚོན་ལྟ་མ་སོ་བ་ཤིན་ཚང་གི། ད་འདི་འདི་ད་འདི་འདི་ད་འདི་འདི་ད། ཀེག་ཡོད་མ་རེད། ད་དགེ་ཤིང་འདི་ཨེ་རྫོགས་ད་ནི་ཤིན་ཚང་། འགྲིག་རེད། འདི་གཅིག་པོ་འགྲིག་རེད་དགའ་སོ། ཡ་ནི་འདི་འདི་མི་གཞན་པ་ང་ཅི་ར། འདི་མི་གཞན་པ་ང་ཅི་ར། འདི་དགའ་སེ་ཨ་མ་ཨ་མ་དགེ་ཤིང་འདི་དགའ་སེ། ཤིན་ཚང་ཨ་མ་མི་འདི་ད་དགའ་སེ། ཨ་ཙི་མི་ཙི། འདི་ཁྱེད་རང་ག་ཅི་རེད། འདི་ག་རེད། འདི་གོ་ར་མ། འདི་སྔོན་མི་འདི་ད། གོ་སོ། འདི་གོ་ར་མ་མགོ་ནས་ག་རུ་གོ་དེ། དེ་ཧ་གོ་ཟེར་ཤི་ནས་གཉིད་དྭངས་ཡིན་ཟེར་ཡག་པོ་ཕྱིན། དེ་ཨ་ཡེ་མ་འདུག་ཅ་དེ་རེད། དེ་འདུག་ཅ་དེ་རེད། ཨ་ཡེ་མ་འདུག་ཅ་དེ། དེ་གཞན་པ་ཚང་མ་འདུག་ཅ་ཡག་པོ་རེད། ཨ་ཕ་འདི་ཨའོ། བོད་སྐད་རྒྱག་ལོ་ཨ་མ། ཁྱེད་རང་ཐབས་ཁྱེད་རང་ངམ་ཁྱེད་འདི་ངོ་དང་འདི་ངོ་དང་། འདི་སར་པ་རའི་ཛི། འདི་ཡ་རེད་འདི་ཡ་རེད། ཁ་པེ་ཨེ་ནི་མ་རེད་ཨེ་ནི་མ་རེད་ཨ་མ་ཚེ་རིང་མི་ད་ད་ཧ་ནེ་པེ་འོ་དེ། ད་པེ་ད་ཨ་མ་རོགས་པ་ཕྱིན་ད་པེ་ད་ཁྱེད་རང་། ད་འདི་ལྟ་དང་གསར་པ་གསར་པ་དང་རྙིང་པ་དང་ག་རེ་རེད་དོ། What? ག་སོ། འདི་ད། འདི་ག་འདྲ་བཏང་བ་རེད། འདི་རྗེས་ལ་ལྟ་ཆོག་དེ་རིང་དགོང་དག་སློབ་གྲྭ་མར་སླེབས་རོ་ཨ། ལྟ་ཆོག་ལོ། ག་ས་དུ་མ་ར། རྩ་གང་ལ། ཡ། རྗེས་ལ་ལྟ་ཆོག་ད་ཁྱེད་རང་དེ་ལྟ། དེ་ཏན་ཏན་མེད། ཡ་དེ་རྫིག་པོ་ཡོད་འདུག་དེ་རྫིག་པོ་ཡོད་དེ། ཨ་ཅེ་ཧང་གོ་རེད། ནི་ད་ད། Special. འདི་ང་ཏུན་སག་ན་ཅིག་གོ། ཏུན་སག་ན་ལུ་ཡིན་པས། ཡ། ཏུ་ག་ག་ཡིན་འདུག་ཤོང་གི་འདུག་མི་ཏེ། Wow. འདི་ང་འདི་གང་ལ་གོན་ཡ་ཅིག་འདི་ཞིག་འདི། འདི་གང་ལ་གོན་ཡ་མ་རེད་ཨ་མ། ཏོ། ཁྱེད་རང་ཨམ་སྲུ་གོན་མི་འདུག་རྐང་པ་འཁྱག་ཡི་རེད་བ། ཆུང་ངུ་དེ། འདི་རྐང་པ་ནོར། ག་ནས་གང་གོ་ནི། འོང་དུ་ཟེར་བ་ནི། ད་ཚེར་རྒྱབ། རྐང་པ་གཞན་པ་དེ། ཨོ། ང་ཅི་བྱས་འདུག་ཨ། གཞན་པ་དེ་ལ་ལྟ་ད། ཨ་ཕ་ང་ཅི་བྱས་འདུག་ང་འདི་བསད་འདུག་དགའ་སོང་། ཡ། སྙིང་རྗེ་ཨ་ལ། སྙིང་རྗེ་མོ་དེ། ཡ་ཧེ་པི་ཡོད་འདུག་ང་ལ། ཨ་ནི་ཧེ་པི་ཡོད་ཆ་སེ། ཡ། ཨ་ཕ་འདི་ཤོང་གི་འདུག་ང་ལ། ཨ་ཕ་ང་འདི་ང་ཧང་གོ་འདི་གོན་ཧང་གོ། ག་དུས་གོན་ཧང་གོ་དེ། སང་ཉིན། སང་ཉིན་གོན་ཡིན་པས། ཡ། འདི་ཁ་སང་ཞིན་ཚང་གི་ཨ་ཕ་ལ་གཅིག་དགོས་ལབ་སོང་། བསམ་བློ་བཏང་ད་ག་རེ་ཡིན་པ་འདྲ་བ་ད། ཀོ་ཀོ་མེ་ལོན། ཀྱང་མི་རེད་ད་ཀྱང་། ཡང་བསམ་བློ་བཏང་ད་ཀྱང་ཨ་ཕ་ལ་གཅིག་ཉོ་ད་ལབ། དཀོན་མཆོག་ལས་འདུག་ལབ། ང་ཧ་གོ། དཀོན་མཆོག་ལས་འདུག་ལབ་སོང་། དེ་རེད་འདུག་དེ་རེད། དེ་མ་རེད། ཨ་ཕར། ཕར་པེ་གཅིག་པ་གཅིག་ཀྱང་ཉོ་ནི་འདུག་ཕར་པེ་ཨ་ན་ཁ་རེ་བོད་སྐད་ཀྱི་དང་མ། ང་ཚོང་ར་གཅིག་པ་གཅིག་ཀྱང་ཉོ་ནི་འདུག་ཨ་ཚོང་ར་གཅིག་པ་གཅིག་ཡང་། ཡ་དེ་ཨ་ཕ་དེ་ཨ་མ་ཉིད། འགྲིག་ཤག་ཨ་ཕ་འགྲིག་ཤག་ཡོད་མ་རེད། ཡིན་ནའི་འགྲིག་ཤག་རེད། ཨ་ལེ། ཨ་ནི། ཨ་ང་འདི་ལ་རྩེད་མོ་རྩེ་ལུགས་ཀྱི་རྟགས་ཤོག་འདི། ཨན་ཅི། ཐུགས་རྗེ་གནང་ལན་པས། ཐུགས་རྗེ་གནང་། ཨོ། ཡ། ཀུ་མུ་ག་ག་ཨ་མ་ཚེ་རིང་། ག་སོ། ཡ་ཕོན་བཏང་ད། ཤིན་ཚང་། ཨ། ག་གམ་ག་སི། དཔེ་ཆེན་པོ་ཆེན་པོ། དཔེ་མང་པོ་མང་པོ་ལབ་ར་མ། ང་འདི་སློབ་གྲྭ་ལ་ཁྱེར་ཡིན། ཐུགས་རྗེ་ཐུགས་རྗེ། རྒན་ལགས་དང་སྤུ་གུ་དེ་ཚོ་ལ་སྤྲད་ར་ཤིན་ཚང་། ཡ། དེ་ནང་ལོགས་ག་རེ་ཡོད་རེད། རྒན་ལགས་ཁོང་ཚོ་ཟ་ཡི་མ་རེད། རྒན་ལགས་ཟ་གི་མ་རེད། སྤུ་གུ་དེ་ཚོ་ཟ་གི་རེད། ཧྥི་ལའི་ཟ་ཡི་རེད། ཨ་ད་ཨོ་ད་ང་ཨ་ནི་གཉིས་ཡིན་ན། ཨ་ད་ཨ་ནི་ང་ད་ལྟ་གཉིས་གཅིག་རེད་པ། དེ་གཅིག་ང་ལ་སྤྲད་བྱས་ར། འདི་ན་མང་པོ་དཔེ་ཡོད་ར་མ། ཚང་མ་ལ་ཡོད་རེད། ཨོ་ཁེ། དེ་ད་དེ་ད་ང་ཚོ་ན་གཅིག་ལ་ལོ། ག་འདྲ་སེ་གང་ཨ་མ། ཅི་ད་སའི་སའི་ག་ཚོད་རེད་ཤག་ཨ་མ། འདི། 34། ཨོ་ཡེ་ང་འདི་ག་འདི། ད་རེས་ཞྭ་མོ་ལོས་འདུག་ཨ། ང་ཚོ་གཉིས་བྲེལ་ལ་བྲེལ་ལ་ད་འགྲོ་ཨ་མ། 34། མི་ཡིན་འདྲ་མ་བཏང་། ད་ཁོ་ཧང་གོ་གསར་པ་འདི་ལ། ཞེ་ན་ཞྭ་མོ་འདི་ཡར་གྱོན་དང་མ། ཆར་པ་རྒྱག་གི་འདུག་ཨ། འདི་ལ་མེད་པ། ཞྭ་མོ་ཡར་གྱོན་ནས། ཨ་འདི་ཞྭ་མོ་གྱོན། ཞྭ་མོ་འདི། ཡར་སྐྱེ་ག་ཅུ་ཞྭ་མོ། ཨ་ཡ། འདི་མར་ཕབ། མཇིང་པ་སྒང་ལ་མར་ཕབ། ནམ་རྒྱུན་འགྲོ། ཨ་འདི། ཆར་པ་དེ་སྐྱེ་ད། ཡི་དོ་ཤིན་ཚ། དེ་རིང་ཁྱེད་རང་སྐྱེས་སྐར་ར་ག་ཡི་དེ། ཡ། ང་ཆ་ཡ་ག་ཡི་དོ་ང་ག་མ་སོང་། ཆ་བ་སྐྱེས་ད་ག་མ་སེ། ཡ། ཧང་གོ་དེ་འདའ། ཨ་མ། ད་གང་ངོ་གཉིས་ཆ་ལོག་པར་གི་འདུག་ཨ་མ། ཨ་མ་ད་ད། ཚེ་རིང་། ཤིན་ཚ་ཧང་གོ་ལོག་ཤིན་ཚ་ཧང་གོ་ལོག་པར་གོ་ར་ག་ཡི་དེ། ཡ་ང་ཚ་བ་དེ་ན་ཨ་ཕ་ཨ་ཕ་ན་གོ་བ་ཡིན་ན་ཡག་ག་ཡོད་ཁ་ཆེ་ལ་གོ། ང་དེ་ཁ་ན་ལ་ན་ནི། ཨ་ནི་ལོ་པར་རེ་དེ་ཡོད་མ་ན་ནི་ལ་དུ་ལོ་པར་རེ་ན་གོ་ལོ་དོ་ན། ཨ་ཤེས་ས་མ་རེད། ང་ཀོ་མ་དེ་ཅིག་མཐོང་ནི་ང་ཡོད་ར། ཨ་ལེ། ད་འགྲོ་མ་ང་ཡི་གོམ་པ་རྒྱག་ད་ཤོག་གན་ད་རེ་འདི་ཕྱིན། ད་འགྲིག་ས་མ། ང་ཚོ་སློབ་གྲྭ་སླེབས་སོང་། ཞིང་ཚང་གི་སློབ་གྲྭ་ལ། ཞིང་ཚང་སློབ་གྲྭ་ར། དེ་ཕ་ཤ་ད། དེ་ང་ནི་དེ་སློབ་གྲྭ་རེད། ཁོ་ཐེངས་ཁོ་ཁོ། ཀོན་ཆི་ད། དེ་ང་ནི་དེ་སློབ་གྲྭ་རེད། ཡུ་ཧུ། ཁྱེད་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། གང་ལ་ཤོར་རོ། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། Happy birthday to you. Happy birthday to you. Happy birthday བསྟན་འཛིན་ཤིན་ཚང་། Happy birthday to you. ད་སྨོན་ལམ་རྒྱག་དང་པོ་ཤིན་ཚང་། ག་རེ། སྨོན་ལམ་རྒྱག་མེད་ག་རེ་སྨོན་ལམ་རྒྱག་ལག་པ་ཡག་པོ་བྱེད། ཉི་ཟླ། ནམ་ཟླ་རབ་གསལ་འོ་ལྡན་པས་ཞི་བདེ་སྐྱོང་མ་རམ། ཡོད་མ་རེད་པ་པ། སྨོན་ལམ་ཆུང་ཆུང་ཞིག་རྒྱབ། ག་རེ་ག་ཤིན་ཚང་། ཤིན་ཚང་ཤིན་ཚང་ག་རེ་དགོས་འདུག་བུན་ཤ་ག་རེ་ཡོད་ཁྱེད་རང་འོ་ཚང་མ་ལབ། པོ་ཀེ་མོན། Ich wünsche mich Pokémon. བོད་སྐད་རྒྱག་ན་ལ་ད་མ། ང་པོ་ཀེ་མོན། པོ་ཀེ་མོན་ར་བ་ཤོག་ལན་པས། ཡ། ང་ཡི་གེ་ཡག་པོ་ཆགས་པ་ཤོག་ལན་མིན་པས། ཨ་ནི་ང་ཡི་ཡག་པོ་ཅིག་ཤོག Ich wünsche mich sehr, sehr Glück. ཨ་ནི་ང་ཕྱུག་པོ་ར་ཡི་བྱུང་ཡིན་འདུག་བའི་བའི། འདི་ག་ད་རྐང་འདི་འདི་ཁྱེར་ན་ཡག་འདུག་འདི་སྟུབ་ར་ཨ་ནི། དེ་གཞན་པ་འདི། འདི་ཚོ་ཁ་ལ་མ་ཟོས་ས་རེད། སྤུ་གུ་སྤུ་གུ་འདི་ཟོས། ཨ་ཕ་རོགས་པ་ཕྱིར་ཕྱིན་ས། ག་འདྲ་ཟོས་ད་ད། ཨ་འདི་ཟོས་ཡིན། དེ་ཟོས་ད་ད་དེ་དེ་ཟོས་ད་དེ་སུ་ཟོས། ཡོང་དུ་སྤྲོ་ཡོང་དུ། ཀེག་ཀེག་ནང་ལ་ཟེར་ར་ཨ་མ་ཟེར་ར། འདི་དེ་ཟོས། ཨ་ཀྱེ་ཡོ་གོ་ཀྱེ་ཡོ་གོ། ཨ་ཕ་འདི་ཨ་སྐྱབས་ཆེན་ལགས་རེད་ད། འདི་སྐྱབས་ཆེན་ལགས་ཤག་ཨ་མ་ལགས་ཆེ། ཨ་མ་ལགས་ཨ་ཕ་དང་ཨ་མ་མཉམ་པོ་བླུགས་ཤག་ཨ་མ་ལགས་ཆེ། ན་ཨ་ཕ་ལགས་གཅིག་ཨ་ཕ་ལགས་ཆེ། ཨ་ནི་འདི་ང་ལ། ཨ་ནི་ཆུང་མ་དེ་ཟ་མོ་པ་པ། དོ་ནི་ཆུང་ཆུང་ཟ་མོ་ནི་ཆུང་ཆུང་ཞིག་ཞིམ་པོ་བེ་ན་ཟ་ཁྱེད་ལ་ཟ་མོ་རེད། ང་ཞིམ་པོ་ཡོད་རེད། དོ་ནི་ཆུང་ཆུང་ཟ་ད་དོ་ནི། ང་ད་ཅི་ངེ་ལ་ང་། སུ་གཙང་མ་ཡག་པོ་བཀྲུས་ཨ། ཞིམ་པོ་དེ། ཨ་མ་ཐུགས་རྗེ་གནང་ལེན་པས། ཨ་ནི་འདི་དཀྱིལ་མ་ལ་ད་ལྟ་ཀེག་གཉིས་པ་སླེབས་རྒྱུ་ཞིག་ད་ཡ། འོ་འདི་ཁོ་རང་ཚོ་ནང་ལ་སེ་ལེ་བྷི་རེཊ་བྱེད་རྒྱུ་ད་ར། གྲོགས་པོ་དང་ཨ་ནི་གྲོགས་པོ་གྲོགས་མོ་འགྲོ་བྱས། ཨ་ནི་སྤུ་གུ་ཡིན་སྤུ་གུ་མང་པོ་ཡོད་རྒྱུ་འཛོལ་ར་ཡ། ངོ་ཤེས་པ་འགྲོ་འཛུ་སྐད་བཏང་འདི་ཕྱིན་ཀེག་འགྲོ་གཏུབ་འདི་ཕྱིར་ད་ར། ཡིན་ནའི་ཡང་འོ་འདི་བརྙན་ཐུང་ད་རྒྱ་ཞིག་ད་ར་ཡ། སྤུ་གུ་འཛུ་ཡང་གདོང་པ་འཛུ་ཡུ་ཊུབ་ན་སྟོན་བྱས་ན་ཡང་ཕ་མ་འཛུ་ཁ་བསམ་གྱི་ཡོད་མེད་ད། ཡང་ཁོང་ཚོ་ཁོ་རང་ཚོ་ཆུང་ཆུང་ར་ཡ། ད་ཧ་གོ་མ་ར་ཡིན་འགྲོ། འོ་འདི་བསམ་ནས་ཨ་ནི་བླུགས་མེད། ཨ་ནི་འོ་འདི་ག་རེ་ཁོ་རང་ཚོ་ག་རེ་ཁོ་རང་གཅིག་པོ་ཀེག་ཀཊ་བྱེད་རྒྱུ་དེ་གཅིག་བྱས། ཨ་ནི་བུ་གསོ་ཁང་ལ་ཁ་སང་བུ་གསོ་ཁང་ཚོ་སློབ་གྲྭ་ལ་ཁྱེར་འགྲོ་རྒྱུ་དེ་ད་འདི་བྱས་རིང་མ་ར་རྒྱ་རིང་མ་ར། འོ་འདི་གས་འོ་འདིར་བརྙན་ཐུང་འདི་འབྱོར་མ་སོང་ད་ར། ཨ་ནི་ནང་ལ་འདི་བྱེད་རྒྱུ་དེ་སྤུ་གུ་ཚོ་ད་ཚང་མ་གདོང་པ་ཐེབས་ཡོད་ར། འོ་འདི་གདོང་པ་འཛུམ་མ་སྟོན་ཆེད་དུ་ར་ཡ། ཨ་ནི་ཨབ་ལོཌ་བྱས་མེད། ང་སྐྱེས་སྐར་ཡིན། ད་རིང་ག་རེ། ད་རིང་ང་སྐྱེས་སྐར་ཡིན། ཨ་ནི། སོ་པ་ད་དུང་ན་དེ་ཡུ་ཊུབ་མང་པོ་སྤེལ་ད། ཨ་ནི་སབ་སི་ཀ་རའིབ་བྱེད་ཡ། ཡུ་ཊུབ་ནང་ལོགས་ལ། ཨ་ནི་མི་ཁྱེད་ཚོ་བྱེད་ན་བྱེད། སབ་སི་ཀ་རའིབ་བྱེད་ན། བཱའི་བཱའི། ཤིན་ཏུ་དུག་ལོག་ག་རེ་གྱོན་རེད་ད་རིང་། བོད་པ། བོད་པ་དུག་ལོག་གྱོན་པས། ད་རིང་ཁྱོད་སྐྱེས་སྐར་ལ་བོད་པ་དུག་ལོག་གྱོན་ར། རྒྱབ་ལོགས་སྟོན་དང་རྒྱབ་ལོགས་སྟོན་དང་དུག་ལོག་ང་ཚོ་རྒྱབ་ལོགས་སྟོན་དང་ཤིན་ཚང་། སྟོན་མེད། རྒྱབ་སྟོན་དང་རྒྱབ། ང་ཚོ་ག་ཚོད་རྒྱབ་དེ་སྟོན་དང་། ཝའོ་ཨིན་ཇེ་ལ། ད་རིང་འདི་འདི་འདི། ཡ་ཨ་ནི་ད་རིང་བརྙན་ཐུང་འདི་འདི་ག་སེ་རང་ཡིན། ད་ང་ཚོ་ངའི་པཱ་ལགས་ཨ་མ་ལགས་དང་ཁོང་ཚོ་ཁོ་འགྲམ་ལ་མི་འདུག་བསམ་པ་ར་བརྙན་པར་འགྲོ་འདི་གས་སྤྲད་འགྲོ་ནི་ཡོད་མ་ར། ཨ་ནི་འོ་འདི་གི་ངའི་པཱ་ལགས་ཀྱིས་ཁ་ཆེ་དུ། ང་ཚོ་བོད་པ་གཞིས་ཆགས་ཀེམ་འགྲམ་ལ་ར་ཡ་རྒྱ་གར་མི་ཅིག་ཡོད། ཁོ་འདི་རེད། སྔོན་མ་ཡིན་ན་ང་ཚོ་ཡིན་ཅིག་གླང་རྫི་འགྲོ་ནི་ཡོད་ར། བ་ཕྱུགས་ཀེམ་ག་ཅིག་བ་ཕྱུགས་འཚོ་ཨེ་འདྲ་རུ་བྱེད་བྱེད་འོ་འདི་བྱེད་དེ་ངེས་ཅིག་ཡོད་ད་ར། འོ་འདི་མི་འདི་ལ་སྒོར་མོ་ག་ཚོད་རེད། 400 500་རུ་སྤྲད་ཡིན་ས་རེད་ཡ། དེ་ཁ་ས་སྐྱོ་ཆ་ཤ་ལ་ས་ར། ཨ་ནི་ཁོ་ལ་ཅིག་འདྲེ་ནང་ཁ་ལག་འགྲོ་ས་འགྲོ་ཡ་ནི་འདྲེ་ཁ་ལག་བར་ཤ་འགྲོ་ས་འགྲོ་ལ་ནི་ཡ་དེ་སྤྲད་ཤི་སྒོར་མོ་400 500་རུ་སྤྲད་ཡིན་ས་རེད་ད་ར་ཡ། ད་ལོ་ལ་ས་སྐྱོ་ཤོས་ང་ཞིག་ད་ཡོད་ཆོག་ཨ་ནི་དེ་རྗེས་ལ་ངའི་ཨ་མ་ལགས་ཀྱིས་ཁ་ཅིག་ཤ། ཨ་མ་ལགས་ཀྱིས་འདི་བྱས་ཤིང་ང་ཚོ་ནང་ལ་ཉེ་ལ་ས་ནང་སྒང་ཐོག་ཁ་སྒང་དེ་ལ་ལས་ཀ་བྱེད་བསྡད་དུས་ཙམ་པ་ལ། དེ་ལ་ལས་ཀ་བྱེད་ག་སླེབས་མཁན་གཅིག་མི་གཅིག་ག་ཅིག་འོ་འདི་བི་ཡ་འདིར་ཤིང་ང་ཚོ་སྔོན་མ་ནས་བོད་པ་མཉམ་དུ་ལས་ཀ་བྱེད་བོད་པ་རྩ་ལ་མི་ལ་ལས་བྱེད་མཁན་འདྲ་ཡོད་ར་ཡ། དེ་ད་དེ། ཚོར་ཐོག་ཁ་བྲལ་བྱོས་བཅུ་ན་མོ་ད་དེ་མཐར་རྒྱལ་དར་ག་ཅིག་དེ་དེ་རྒྱུག་པ་དེ་ར། འོ་འདི་ཁོ་ག་ཅིག་སྐྱེ་དམན་དེ་ཨིན་ཇེ་ཀེན་སར་ན་བསྡད་ཡོད་ས་ར་ཡ། འོ་འདི་གི་ཨ་ནི་ཁོ་སྐྱེ་དམན་དེ་ལ་ཤིང་ཏོག་ཟ་འགྲོ་ལ་ནི་སྒོར་མོ་1000 2000་འགྲོ་ཞིག་སྤྲད་ཡིན་ས་རེད་ད་ར། ད་སྤོ་རྨོ་གཉིས་ཀ་ཡིན་ནམ་རྒྱུན་ཡིན་ན་འོ་ནམ་རྒྱུན་ཡིན་ཕྱིར་རྒྱ་གར་སློབ་གྲྭ་སྤུ་གུ་ཡོད་ར་ཡ། འོ་འདི་ཚོ་ལ་ང་ནང་ལ་ཡོད་དུས་ཙམ་པ་ང་ཚོ་ན་ནིང་ལོ་འོ་འདི་ཕྱིར་རྩ་ལ་རྒྱ་གར་སློབ་གྲྭ་སྤུ་གུ་འདི་ཚོ་ལ་བི་སི་ཀིཊ་འགྲོ་དང་ཇུས་འགྲོ་དེ་འདྲ་ཡོད་ར། ཨ་ནི་དེབ་འགྲོ་དེ་འདྲ་འོ་འགྲོ་ཀྲམ་ག་འགྲོ་ཡིན་པ་ཡ། དེ་དུས་འོ་འདི་ཚོ་འདྲའི་བརྙན་ཐུང་རྒྱག་ཡ་འདྲ་བྱེད་མེད་ཡ། འདི་ངས་དེ་ལ་ཡང་ཐེངས་མ་གཅིག་འདི་ཕྱིར་ང་ཚོ་ཁ་ས་མ་ན་ལི་འགྲོ་ཡོད་དུས་དུས་ང་ཚོ་ར་ཡ། འོ་དེ་དུས་ཨིན་འདྲའི་སྤུ་གུ་ང་ཚོ་ཧོ་སི་ཊེལ་ནས་གུང་སེང་འགྲོ་ཡ་ཡ་གང་ས། གུང་སེང་འགྲོ་ཚར་ཡི་རྗེས་ལ་གུང་སེང་འགྲོ་ས་མེད་རྒྱུ་དང་ཕ་མ་མེད་རྒྱུ་དང་ཨིན་འདྲ་ཡོད་ར། གུང་སེང་འགྲོ་ས་མེད་རྒྱུ་འགྲོ། འོ་དེ་ཚོ་སྤུ་གུ་མང་པོ་ཞིག་འདུག་ར་ཡ། འོ་དེ་ཚོ་ལ་ང་ཚོ་ཡང་ཨིན་འདྲའི་ཁ་ལག་རོ་དང་རྔན་པ་རོ་སྤྲད་ཕྱིན་པ་ཡ། ལོ་རྟག་པར་ངའི་པཱ་ལགས་ལ་ཨིན་འགྲོ་ཕྱིར། ཁ་ཅིག་ལ་ནི་ཉ་ཅིག་ཐོ་དགོན་པ་དགོན་པ་ཁག་ལ་ཅིག་ཞབས་བརྟན་སྐྱེལ་ཅིག་ལ་འོ་དེ་ད་ང་ཚོ་དུས་རྒྱུན་དུ་ཞེ་ཅི་པ་ར་ལ་ཇོ་ཐང་དེ་ཨིན་འདྲ་ཅིག་སྐྱོ་བོ་འགྲོ་འོ་འདྲ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་འགྲོ་ལ་ནི་ཡ། འོ་ཅིག་ད་ང་ཚོ་ལོ་རྟག་པ་ཨིན་འདྲ་ཨིན་འདྲ་ཨིན་འདྲ་རོ་ཆུ་གོར་ད། ངའི་བར་ཌེ་ད་དེ་ཚོ་ལ་ཡོད་མ་རེད་ད་ཨིན་འདྲ་ལོ་ཁོ་བར་ཌེ་ལ་ཨིན་འདྲ་ཆུ་གོར་ད་ར་ཡ། འོ་འདི་ད་ངའི་པཱ་ལགས་ལ་ཨིན་འགྲོ་ཤི་ཤ། ངའི་རྔན་པ་ནི་ལྟོས་སོ་དེ། སྒོར་མོ་50་ཞིག་པོ་ཀི་མོན་ཀར་ཅིག་ཉོས་ཡིན་ད་ར། ག་ཡ་མང་ཤོས་ར་ངའི་རྔན་པ་ལ་དགའ་དེ་ཤོས་ཆོག་སུ་མོ་ད་རེ་ལ་སི་ང་དཔེ་ང་དཔེ་ག་སི་ད་ལ་སི་ཁ་ཅིག་ངའི་བི་ཌིའོ་ཀོལ་ལ་ལྟོས་ར་ཡ། ང་དཔེ་ག་སི་ད་ལ་སི་ཁྱོད་ར་རྔན་པ་ཡ་ཡོད་སྙིང་རྗེ་མོ་ཚ་ར་ཡ། ཨ་ནི་ཡ་འདི་འོ་ཧམ་གོ་ལོག་པ་ར་ཡོད་རྒྱུ་རུ་དེ་ཉོས་ད་ཡ་ཅོ་ཡོད་དུ་ར་ཡ། འོ་འདི་ང་བི་ཌིའོ་ཀོལ་ལ་མཐོང་ས་ཁ་ཅིག་སློབ་གྲྭ་འགྲོ་དུས་ཙམ་པ་ར་ཡ། ཕ་སི་དེ་ལ་ཐ་ཡིན་དེ་སྤུ་གུ་རུབ་འགྲོ་འདྲེ་དེ་ཡོད་ན་ད་ར་ཡ། འདྲེ་ཅེ་མར་ད་ཁོ་ར་ཅེ་ཅེ་རོ་ཤེས་མར་ད་ཕ་སི་འགྲོ་ར་ཡ། འགྲམ་དེ་ལ་ཆོམ་རྒྱ་ལོན་ན་ར་ལོག་པར་གི་ད་འགྲམ་དེ་འགྲོ་ཨེ་འདྲེ་ཆོམ་སི་ཅི་ར་ཨོན་ཡ་ཚོ་ཨེ་འདྲེ་འགྲོ་ལས་འཇོ་ཡ། སྤུ་གུ་ཆུང་ཆུང་ར་ཡིན་ཅེ་འཇོག་ས་ཞིག་ཏུ། ཡ་ཨ་ནི་འདི་ག་སི་ར་ཡིན་རྔན་པ་རྔན་པ་ར་ཡ་ག་ཡ་མང་ཤོས་ངའི་རྔན་པ་ཡི་ག་ཤ་གོང་སྐད་ཤོས་ངའི་རྔན་པ་སྒོར་མོ་50་རྔན་པ་ཡ། ལགས་སོ། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ཀྱི་རེད། ཕལ་ཆེར་ངས་ད་ང་ད་ང་རང་འདི་ཨེ་ཌིཊ་བྱེད་དུས་མང་དྲགས་གོ་ནི་གོ་ནི་མང་དྲགས་ད་ར་ང་རང་ང་རང་གད་མོ་ཡོད་བྲོས་ད་ར་ཡ། ཨ་ནི་རང་ཚོ་བི་ད་གད་མོ་བྲོས་འགྲོ་རེ་བ་ཡོད། ལགས་སོ། ཨ་ནི་བརྙན་ཐུང་འདི་ལྟད་མོ་ཆེན་པོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས། སབ་སི་ཀ་རའིབ་ད་གནང་ཡོད་ཀྱི་བསམ་གི་འདི་ག་སྤོ་ད་ན་ད་ར། ཡིན་ནའི་ཉག་ཅིག་མང་པོ་ཅིག་ར་ཡ་སབ་སི་ཀ་རའིབ་མ་གནང་མཁན་སབ་སི་ཀ་རའིབ་མ་བྱས་ནས་ལྟ་མཁན་དཔེ་མང་པོ་འདུག་ར་ཡ། ད་ག་ཡ་མ་ད་སབ་སི་ཀ་རའིབ་མ་བྱས་ནས་ལྟ་ན་ད་ར་ལའིཀ་དང་ཨ་ནི་ཀོ་མེན་ཀོ་མེན་ཡིན་གཅིག་མིན་གཅིག་བྱེད་རོགས་བྱ། ཀོ་མེན་ཨ་ནི་བྱེད་ར་སའིཌ་ལ་ཧའིབ་ལ་གཅིག་ལི་དང་འོ་འདི་ལས་ནེམ་རོགས་བྱ་ལོ། ལགས་སོ། ཨ་ནི་བོད་རྒྱལ་ལོ། འདི་མཇུག་མ་བརྙན་ཐུང་ལ་ངས་སྐྲ་ག་ཅིག་སྐོར་ལ་ཁྲུམ་ཤོག་ལོ། སྐྲ་ག་ཅིག་ཅོག་ཡོད་ད་ཡ། ཡ་ཡ་བཱའི་བཱའི།